ད་ཁྲི་ལྡེ་གཙུག་བཙན་ལྷོད་ལྷོད་ཡི་བར་བོ་ན་བསྡད་ན་ཆོག་དུས་100%དེ་དུས་ཁྲི་ལྡེ་གཙུག་བཙན་གི་མངའ་ཁོངས་ཡིན་པ་གཏན་འཁེལ་རེད་ཟེར། ད་སྔ་ན་དེའི་ཡབ་མེས་ཀྱི་རང་མངའ་ཁོངས་ཡིན་ནི་ངོ་ལོག་ནི་ད། རྒྱལ་ཁབ་བཙུགས་བཞག་ནི་ཡིན་དུས་ཁྲི་ལྡེ་གཙུག་བཙན་དེ་ནི་འདུག་ཐུབ་ནི་མ་རེད་ཡ། ད་དེང་སང་གི་ད་ཡི་རང་ཡུལ་སྐོར་སྤྲོ་འཆམ་ཡིན་ནི་ཡོ་རོབ་པ་ཉིང་ནི་རེད་ཟེར་མ་རེད་རེད། སྐབས་དེ་དུས། མིན་ད་ཁུར་གི་དབང་སྒྱུར་གི་ཁྱབ་ཁོངས་ཡིན་དགོས་ནི་རེད། མིན་ན། གཉིས་ཀྱི་བར་ཧ་ལས་པའི་གྲོགས་ཀྱི་འབྲེལ་བ་ཁྱད་པར་ཅན་ཡོད་ནི་འཇོག་དགོས་ཀྱི་རེད་ད། ཕལ་ཆེར་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྲོང་བཙན་གི་རང་དབང་དུ་བཙུགས་ནི་དུས་ཚོད་དེ་མོ་ཟིག་ག་ཐོན་ནི་ད་འདུས་སྲོང་གི་རང་ངོ་ལོག་ཡིན་ནི་ཡིན་ན་འདུས་སྲོང་གི་བུའི་རང་དེ་ནས་སོང་གི་ལྷོད་ལྷོད་ཡིན་འདུག་ཐུབ་ཀྱི་མ་རེད་བསམ་གི་ད། དེ་ཡིན་སོང་ཙང་གི་ཁྲི་ལྡེ་གཙུག་བཙན་རྟའི་ལོ་ལ་བར་བོ་ན་བཞུགས་སོགས་ཀྱི་ཐ་སྙད་བྱུང་ཚུལ་གི་ཁྲི་སྲོང་གི་གོང་རོལ་གི་བར་དུ་བོད་འབངས་སུ་ཡོད་དམ་སྙམ་ཟེར། ད་ཁྲི་ལྡེ་གཙུག་བཙན་ཁྲི་སྲོང་ལྡེ་བཙན་གི་ཕ་རེད་རེད། གཅིག་བྱས་ན་ད་རུང་ཁྲི་སྲོང་གི་རིང་ཡང་ཡོད་ན་ཐང་། ད་གང་ལྟར་ད་འདི་ནས་དཔང་རྟགས་རྙེད་ནོ་དེ་ཁྲི་ལྡེ་གཙུག་བཙན་གི་བར་རེད་ཡོད་དམ་སྙམ། ཡུལ་འདི་བོད་ཀྱི་ཆབ་འོག་སུ་ཆུད་པའི་སྔ་རྟགས་ལྟ་བུར་ཁོང་ཚོའི་ཁྲོད་ན། ད་དང་ཡུལ་འདི་སྔོན་སྔོན་ན་བོད་ཀྱི་མངའ་ཁོངས་བསྡད་མྱོང་ནི་ད། ད་བོད་ཀྱི་སྐད་ས་ཆ་ཆི་ཟིག་ཡིན་ན་ར་ད་མངའ་ཁོངས་བསྡད་ཙི་གི་རང་བཞིན་གྱི་ཤུགས་རྐྱེན་ཐེབས་འཇོག་གི་རེད་ད། རྒྱལ་ཁབ་ཟིག་གི་མངའ་ཁོངས་བསྡད་དུས་དེའི་མངའ་ཁོངས་ཀྱི་མི་རིགས་མང་བོའི་སྐད་ཡིག་རིག་གནས་སྡེབ་སྡེབ་པོ་གི་སིམ་འཛུལ་ཡིན་ན་འཆམ་འཇོག་པ་ད་སྤྱི་ཚོགས་ཀྱི་ཆི་ཟིག་གོ་ནི་འགྲོགས་འདྲིས་ཀྱི་ཁྲོད་ནས་འཕེལ་རིམ་བྱུང་ནི་ཆོས་ཉིད་ཟིག་རེད་ད། དེའི་སྔ་ལྟས་ལྟ་བུ་དེང་སང་ཡར་སོང་ན་ཡང་མྱིང་ང་གཙང་ཟེར་གྱི་ནི་འདྲ་བོ་ཀ་ད་གཙང་ཡིན་ནམ་སྙམ་ཟེར་གྱི་ནི་ཆོས་འཕེལ་གི་མཆན་རྒྱག་གོ་ནི། གཙང་ཟེར་གྱི་ནི་འདྲ། བླ་མ་ཟེར་གྱི་ནི་འདྲ། ར་ཡེ་ཟེར་གྱི་ནི་འདྲ། རྟ་མང་ཟེར་གྱི་ནི་འདྲ། དེ་མོ་གི་མིང་ཅན་གི་དཔའ་རྩལ་ལྡན་པའི་མི་སྡེ་མང་དུ་ཡོད་པ་འདི་ཀུན་ཟེར། ད་དེ་མོ་གི་མི་རིགས་ཟིག་མང་ད་མི་སྡེ་སྡེ་ཚན་སོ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 ་ལ་ལའི་མྱིང་ང་ར་ཡེ། ལ་ལའི་མྱིང་ང་རྟ་མང་། ལ་ལའི་མྱིང་ང་བླ་མ། ལ་ལའི་མྱིང་ང་གཙང་ཟེར་གྱི་དེ་མོ་མང་ཡོད་གི་ཨ་ཟེར། དེའི་མི་ཚད་འདི་ཐམས་ཅད་ཀྱི་དམངས་སྲོལ་གྱི་ནང་ཧ་ར་ཞིབ་འཇུག་ཡེད་དུས་འདི་དག་གི་ཆོས་ལུགས་ཀྱང་ནང་པ་རེད། ད་ནང་པའི་གི་ཕྱག་སྲོལ་གྱི་ནང་བོན་གྱི་ལྟ་བ་མང་འདྲེས་འདུག་གི་ཟེར། བོན་དང་འབྲེལ་བའི་ནང་པ་བྱེད་ཟེར། དེའི་མི་ཚད་ཁ་ནང་གི་སྐད་ཡང་ཉན་དུས་བོད་སྐད་ཀྱི་ཆེས་གནའ་དུས་ཀྱི་བརྡ་རྙིང་མང་བཤད་གི་ཟེར། བརྡ་རྙིང་འབའ་ཞིག་སྨྲ་ཟེར། དེས་ན་འདི་དག་ཐམས་ཅད་ཀྱང་ཁོང་ཅག་རང་གི་དམངས། དེའི་མི་ཚད་ཁུར་གཅིག་གི་ངག་རྒྱུན་ན་ཡང་ཁོང་ཅག་གི་རིགས་རྒྱུད་དེའང་བོད་ནས་མཆེད་པར་ཁོང་ཅག་རང་ལ་གྲགས་ཟེར། ཁོང་ཅག་རང་ལ་དེའི་སྐད་ཆ་དེ་གྲགས་ཡོད་གི་ཟེར། གཅིག་ན་ད་དགེ་འདུན་ཆོས་འཕེལ་གྱིས་འདི་ནས་རྟགས་ཆི་ཟིག་བཤད་གི་ཡོད་གི་ཟེར་ན། མི་སྡེ་དེ་དག་གི་མྱིང་བ་ཉན་ན་བོད་སྐད་རེད་ཟེར། ཡ། ཁོང་ཚོའི་དམངས་སྲོལ་གྱི་ཆོས་ལུགས་ཀྱི་ནང་ཡང་ནང་པའི་ཆོས་ཀྱི་ནང་གནའ་དུས་ཀྱི་བོན་གྱི་ལྟ་བ་མང་འདྲེས་གི་ཟེར། བོན་གྱི་སྲོལ་སྐད་མང་འདྲེས་གི་ཟེར། སྐད་ཀྱི་ནང་བོན་གྱི་ཆེས་གནའ་བོའི་བརྡ་རྙིང་ཡོད་གི་ཟེར། ཁུར་གི་ཆ་གི་ངག་རྒྱུན་གྱི་ནང་བོད་ནས་མཆེད་ཡོང་ནི་རེད་ཟེར་གོ་གི། དེའི་ཚེ་འདི་ཐམས་ཅད་པོ་བཙན་པོའི་དུས་རབས་དེ་ལྟ་བུ་ཟིག་བོད་ནས་ཧ་ར་མཆེད་ནི་ད་བོད་ཀྱི་དམག་དང་དབང་འཛིན་གྱི་རྒྱུད་པ་དེ་ཤུལ་ལྷག་ནི་ཡིན་གྱི་རེད་ཟེར་གོ། དེར་མ་ཟད་བ་རིའི་མཐིལ་དུ་ཡང་ཟེར། ཕམ་ཐང་དང་བོད་ཐང་ལ་སོགས་པ་བོད་ཀྱི་ཐ་སྙད་ཆགས་པའི་ས་མིང་མང་བོ་ཡོད་ཟེར་ན། ཕམ་ཐང་ཟེར་གྱི་ནི་བོད་ཐང་། བོད་ཐང་དུ་དངོས་སུ་རིག་མྱོང་། བ་རི་གི་རྒྱལ་ས་ཀ་ཐ་མན་ཌུ་གི་ས་ཆ་དེ་ནས་ཧ་ར་རིག་རྒྱུ་ཡོད་གི་དང་། ད་བོད་ཐང་ཟེར་རྒྱུ་དང་མ་བོད་གི་དེ་ནས་ཆ་ལེན་ས་གི་དམག་སྒར་རྒྱག་ས་གི་འདུག་ས་ཡིན་ནི་རེད་ཟེར། དེ་མོའི་ངག་རྒྱུན་ཡང་ཡོད་གི། ད་ཕམ་ཐང་ཟེར་རྒྱུ་དམག་རྒྱག་བོད་ད་མ་གཏོགས་ས་གི་དོན་དག་ནི་འདྲ། གང་ལྟར་འདི་མོའི་བ་རུའི་རྒྱལ་ས་རང་ཡང་འདི་མོའི་གི་ཐ་སྙད་ཆགས་པའི་ས་མིང་མང་བོ་ཡོད་རྒྱུ། ད་ཐམས་ཅད་པོ་བ་རུ་འདི་སྔོན་ན་བོད་ཀྱི་དབང་འཛིན་ཡིན་མྱོང་ནོ་ད་བོད་ཀྱི་ཤུགས་རྐྱེན་འཇོམས་མྱོང་ནི་རྟགས་རེད་ཟེར། དེ་ནས་ད་ཆེས་གསལ་བའི་རྟགས་གཞན་ཡང་ཟེར། ད་དེ་མིན་ནི་གི་ད་རྟགས་ཤིན་ཏུ་གསལ་བོ་ཟིག་བོད་རྗེ་འདུས་སྲོང་སོགས་དང་དུས་མཉམ་པའི་བར་རྒྱལ་ནཱ་ལེནྡྲ་དེ་བ་མི་དབང་ལྷའི་སྲས་ཞི་ལ་འདས་པ་ཚུལ་ཁྲིམས་ལྷའི་རྡོ་རིང་ལ་ཡང་ཟེར་གི། ད་བོད་ཀྱི་རྒྱལ་པོ་འདུས་སྲོང་གི་དང་དུས་མཉམ་པའི་ད་བ་རུའི་རྒྱལ་པོ། བོད་ཀྱི་རྒྱལ་པོའི་དབང་བསྒྱུར་ཡིན་ནའང་ས་གནས་དེ་ཁུར་གི་ཡང་རྒྱལ་ཕྲན་གྱི་རྒྱལ་པོ་བཙུགས་ན་ཏན་ཏན་ཆོག་གོ་ནི་རེད། སྐབས་དེ་དུས་དེ་གི་རྒྱལ་ཕྲན་གྱི་རྒྱལ་པོ་ཟིག་བ་རུའི་རྒྱལ་པོ་ཟིག་ནཱ་ལེནྡྲ་ཟེར་བ། ནཱ་ལེནྡྲ་ཟེར་འདུག་ཅི་ཟེར་བ་གི་ཟེར་བ། ད་དེའི་ནང་དོན་སུ་ར་བསྒྱུར་ཚིག་གི་ནཱ་ལེནྡྲ་འདས་པ་ཟེར་ནོ་དེ་མི་དབང་ལྷའི་སྲས་ཡིན་ཟེར་ནས་སོགས། མྱིང་ང་ཆི་ཟེར་ནི་རེད་ཟེར་གི། མི་དབང་ལྷའི་སྲས་ཞི་ལ་འདས་པ་ཚུལ་ཁྲིམས་ལྷའི་རྡོ་རིང་། ད་ཞི་ལ་འདས་པ་ཟེར་ནོ་ཚུལ་ཁྲིམས་ལྷ་ཟེར་ནས་སོགས། དེའི་རྡོ་རིང་གི་ཐོག་ད་འདི་ནས་བ་རུའི་སྐད་ཀྱི་སྟེང་ནས་ཁོང་རིགས་ཀྱི་བོད་ཡིག་གི་སྔགས་འདི་རིགས་བྲིས་བཞག་གི། ད་ད་འདོན་ན་མི་ཤེས་གི། ད་དེའི་གཞུག་གི་ནང་དེའི་ནང་དོན་སུ་ར་བོ་དགེ་འདུན་ཆོས་འཕེལ་གྱི་བོད་སྐད་ད་བསྒྱུར་བཞག་དུས་ཆི་ཟེར་ཡོད་གི་ཟེར་ན། བོད་ལ་ཁྲལ་འཇལ་བའི་རྒྱུ་མཚན་གྱིས་ལོ་ལྟར་ཁུར་རྩ་བ་རྣམས་ལས་བྱེད་སྔ་བོས་བཟུང་བར་བྱ་སྟེ་ཟེར་ཡོད། ད་ལྟ་རྟགས་འཁྲུལ་མེད་རེད་ཟེར་ནི་རེད། འོ་ད་ལྟ་དུ་ཆ་འཇལ་ནི་བོད་ཀྱི་མངའ་ཁོངས་ཡིན་པའི་རྟགས་འཁྲུལ་མེད་ཞིག་རེད་ཟེར་ནི་རེད། གཞན་ཡང་བ་རུ་རྣམས་ཀྱི་རང་སྐད་དུ་ཡང་མིག་ལ་མི་ཀ་རྣ་ལ་སྣེ་པོ་ལག་པ་ལ་ལག་སོགས་བོད་སྐད་ཟུར་ཆག་ཤིན་ཏུ་མང་བོ་འདྲེས་པ་ཞིབ་ཏུ་བརྟགས་པས་ཤེས་སོ་ཟེར་ཡ། དེ་ཤིན་ཏུ་གོ་སླ་བ་རེད་ར། ད་དེ་མི་ཟེར་གྱི་ར། སྐར་མ་50་ལྷག་སོང་གོ་ར། ད་གི་ཆ་མ་ར་མི་འཇོག་གོ་ས་མ་ར་ཙི་གེ་ཨ་འཇོག་ལྟ་གོ་ན་ཁ་སང་ར་གི་ཅི་ཡང་འདི་བ་ར་བཤད་རྒྱུ་མང་སོང་དུས་མ་ར་ཅིག་མི་འཇོག་གོ། ད་གི་རྒྱལ་རབས་འདི་དེབ་ཐེར་དཀར་པོ་སློབ་ཁྲིད་ཡིན་ནི་ད་རྒྱལ་རབས་གི་དངོས་གཞི་མ་ཐོན་ན་མགོ་གི་ཏག་ཏག་ནང་ནས་ལྷག་སོང་ཟིག་ཡང་ད་ཁྱེད་ཚོ་འདྲ་ཟིག་རེད་ར། ད་གི་མ་ར་དངོས་གཞི་མགོ་ཙི་གེ་ཨ་ཐོན་འདྲ་ཟིག་ད་སོང་ད་གི་ད་དེ་ཚོ་སྔོན་གི་དུས་ཟིག་གོ་ནི་ར། ད་སྔོན་གི་དུས་འདྲ་ཟིག་ཡིན་ན་རྒྱལ་པོ་ཟིག་གི་ཁུར་གི་ཆབ་སྲིད་གི་མངའ་ཐང་ནི་འགྲོ་ཆེ་གི་ཆེ་གི་ཧ་ར་ས་ཁོངས་རྒྱ་སྐྱེད་ཡེད་རྒྱུ། ས་ཁོངས་རྒྱ་སྐྱེད་ཡེད་རྒྱུ་དེ་ཆི་ཟིག་གོ་ནི་ར་གོ་ཅིག་ཁུར་གི་ད་དབང་བསྒྱུར་བའི་དབང་བསྒྱུར་ཚུལ་གི་ད་ཐབས་ལམ་གཙོ་བོ་ཞིག་རེད། དབང་བསྒྱུར་ཚུལ་གི་ཡང་ན་ཁུར་གི་སྟོབས་ཤུགས་མངོན་སྤྱོད་གི་མཚོན་རྟགས་ཤིག་རེད། དེའི་སྲོང་བཙན་གི་ཐག་བོད་བཙན་རྒྱལ་གི་དུས་ལྟ་བུ་ཟེར་ན་བོད་གི་ད་ལྷོ་ཕྱོགས་ནས་བལ་པོ་དང་རྒྱ་གར་ལ་སོགས་པའི་ནང་རྒྱ་སྐྱེད་ཡིན་མྱོང་བ། ད་ནུབ་ཕྱོགས་ནས་ལི་ཡུལ་རྒྱ་སྐྱེད་ཡིན་མྱོང་བ། ཤར་ཕྱོགས་ནས་རྒྱ་ནག་རྒྱ་སྐྱེད་ཡིན་མྱོང་བ། དེ་གི་ལོ་རྒྱུས་ཡོད་གི་ཟེར། དེ་ནས་ད་བོད་ཆེ་གི་ད་བོད་གི་རྒྱ་གར་ཡང་དམག་རྒྱག་མྱོང་ཟིག་ད་ཟེར། བོད་གི་དམག་རྒྱག་མྱོང་ནི་མི་ཚད་དྲག་པོ་དམག་ལ་བརྟེན་ནས་རྒྱ་གར་གི་ཡུལ་གྲུ་གང་མང་ཟིག་བོད་གི་མངའ་ཁོངས་དབང་བསྒྱུར་ཡིན་མྱོང་ཟིག་ཟེར། དེ་ཡང་ཐོག་མར་རྒྱལ་པོ་སུའི་རིང་དབང་བསྒྱུར་དམག་དེ་བརྒྱབ་ནི་རེད་ཟེར་ན་རྒྱལ་པོ་སྲོང་བཙན་གི་དུས་རེད་ཟེར། བོད་གི་རྒྱལ་པོ་སྲོང་བཙན་གྱི་དུས་ཡིན་པ་འོག་ལ་གསལ་ཞིང་ཟེར། དེའི་ཚིག་གི་ད་རྒྱལ་པོ་སྲོང་བཙན་གི་རིང་རྒྱ་གར་དམག་རྒྱག་རྒྱུ་བོ་དེ་ཕལ་ཆེར་འདི་འོག་ནས་ཡོང་ནི་རེད་ད། འདི་ས་ཁོངས་རྒྱ་སྐྱེད་དོན་ཏག་ཏག་གི་དོན་དག་མ་རེད། རྒྱ་ནག་གི་ཆེད་དུ་དམག་བརྒྱབ་ནི་རེད། ད་རྒྱ་ནག་གི་ཆེད་དུ་དམག་བརྒྱབ་ནི་རེད། རྒྱ་ནག་གི་ག་རེད་ད་འདི་ནས་མར་ཡོད་རྒྱུ་ར། ཡུལ་དེའི་ཁོངས་སུ་ཅད་དང་ཤཱཀྱ་དང་ལི་ཙ་བི། ཀྲི་ཛ། ཀར་ན་ཀུ་ཛ་ལ་སོགས་པའི་ཡུལ་མིང་ཅན་དུ་མ་ཡང་འདུག་འོན་ཀྱང་ཕྱོགས་དེ་ཚ་བའི་ཡུལ་དུ་སོང་ཞེས་བོད་དམག་རྒྱུན་འདོན་བྱེད་པ་སོགས་ཡུན་རིང་དུ་མ་བྱུང་བར་མངོན་ལ། སླར་ཡང་ཁྲི་སྲོང་གི་འོ་ད་དུ་མ་གཏོགས་མེད་གི། ད་ཕལ་ཆེར་འོག་ནས་རྒྱལ་རབས་ངོ་གི་སྐབས་འདི་ཡོང་རྒྱུ་རེད་བསམ་འདུག་གི། རྒྱ་ནག་གི་ཕོ་ཉ་བ་ཟིག་རྒྱ་གར་སོང་དུས་ན་རྒྱ་གར་གི་བློན་པོ་ཟིག་གི་རྒྱལ་པོའི་རྒྱལ་ས་འཕྲོག་ནི་ད་སྔོན་གི་རྒྱ་ནག་དང་འབྲེལ་བ་བཟང་ནི་རྒྱལ་པོ་དུ་མ་འོ་ད། དུ་མ་ཡོད་ནི་ད། རྒྱ་གར་གི་རྒྱལ་པོ་དེ་རྒྱ་ནག་གི་ཕོ་ཉ་བ་ཐམས་ཅད་བཟུང་། མ་གཞི་ནས་ནང་པའི་ཐོག་བདམས་མཁན་གི་རྒྱལ་པོ་ཟིག་འདུག་རྒྱ་ནག་གི་ཕོ་ཉ་བ་ཐམས་ཅད་གི་ད་བོད་གི་སྲོང་བཙན་སྒམ་པོ་ད་རྒྱ་ནག་གཉིས་བར་སྐབས་དེ་དུས་ཐང་རྒྱལ་རབས་གཉིས་བར་འབྲེལ་བ་ཧ་ཅང་བཟང་ནི་སྐབས་རེད། སྲོང་བཙན་ན་ཡོང་ནི་ད་ཕོ་ཉ་བ་དེ་རིགས། རྒྱ་གར་གི་རྒྱལ་པོ་ཆ་གདུག་རྩུབ་མནར་གཅོད་ཡེད་གི་ཟེར་དུས་ན་སྐབས་དེ་དུས་བལ་པོ་བོད་གི་མངའ་ཁོངས་ཕལ་ཆེར་བསྡད་བསྡད་ཟེར། བལ་པོ་ནས་ད་དམག་མང་ང་ཟིག་ད་དེའི་ཐོག་བོད་གི་རྟ་དམག་མང་བོ་སོང་ནི་དེའི་རྒྱལ་པོ་དེ་ཚར་བཅད་ནས་ལོ་རྒྱུས་དེ་རེད་སྲོང་བཙན་གི། དེ་ལྟ་བུ་ཟེར་ན་རྒྱ་ནག་གི་ཐང་ཡིག་ན་གསལ་བོ་ཡོད་ནི་རེད། ད་འདི་འོག་ནས་ཕལ་ཆེར་ཡོང་རྒྱུ་རེད་བསམ་གི། ད་རྒྱས་པར་གི་ཆེད་འོག་ནས་བཤད། དེའི་སྐབས་སུ། ཏཱ་ར་ཧ་ཏ་ཟེར་གི་འདུག་རྒྱུ་དེ་བོད་གི་འཛིན་མྱོང་ཟིག་ཏཱ་ར་ཧ་ཏ་ཟེར་གི་འདུག་རྒྱུའི་ས་ཆ་དེ་གངྒཱའི་བྱང་རྒྱུད་ནས་རི་ནག་པོའི་རྒྱུད་ལ་ཐུག་གི་བར་ཡུལ་སྤྱི་ལ་ཟེར་ཞིང་། ད་རི་ནག་པོ་ཟེར་ཟིག་གི། ཆི་ཟིག་གོ་ནི་རེད་གོ། ད་བོད་ལྟ་བུ་ཟེར་ན་རི་ནག་པོ་ཟེར་ན་དེ་ངོས་བཟུང་མེད་པ་ཟིག་རེད། བོད་དེ་མ་གཞི་ནས་ཧ་ལས་པའི་རི་མང་ས་གི་ས་ཆ་རེད། རྒྱ་གར་ལྟ་བུ་ཟེར་ན་རི་ཧ་ལས་པའི་ཉུང་ས་གི་ཐང་ཏག་ཏག་ཡིན་ནི་ས་ཆ་ཡིན་ནི་རེད། ད་གི་རི་ནག་པོ་ཟེར་དུས་དམིགས་བསལ་གི་རྟགས་བཞག་ས་གི་ས་ཟིག་ཡིན་ས་རེད། ད་ལྟ་ང་གསལ་བོ་ཟིག་མི་ཤེས། དེའི་བར་དེ་གངྒཱའི་བྱང་རྒྱུད་ནས་ཟེར་དུས་གངྒཱའི་འབྱུང་ཁུངས་ཏག་ཏག་གི་ད་བོད་གི་ཆི་ཟེར་གོ་ནི་གངས་ཏི་སེའི་རྒྱུད་ནས་ཧར་གངྒཱ་བཞུར་ནི་ཡིན་ཟེར་གོ་ནི་རེད་ར། དེ་ཡིན་ན་ཡང་ད་རྒྱ་གར་རང་གི་ཡང་གངྒཱའི་འབྱུང་ཁུངས་དེ་ཚོའི་ཐོག་མང་བཤད་གི་ཡོད་ས་རེད། ད་གང་ལྟར་རྒྱ་གར་གི་བྱང་ཤར་བྱང་ཕྱོགས་ད་རྒྱ་གར་གི་བྱང་ཕྱོགས་གི་ས་ཆ་ཟིག་སོགས་གི་ད་ཏཱ་ར་ཧ་ཏ་ཟེར་དུས། ཡ་དྲག་ད་ཡུལ་སྤྱི་ལ་ཟེར་ཞིང་ད་ལྟ་ཡང་མིང་དེ་གར་གནས་ཟིག་དེའི་ས་ཆ་དེ་སོང་ན་དེང་སང་ད་རུང་ཏཱ་ར་ཧ་ཏ་ཟེར་ནི་ད་དེའི་མྱིང་དེ་ད་རུང་འགྱུར་མེད་གི་གསུངས་གོ། དེའི་མྱིང་དེ་ད་རུང་འགྱུར་མེད་ཙི་གི་བུ་གཅིག་གིས་དེའི་ས་ཆ་དེ་ངོས་འཛིན་བྱེད་སླ་བ་ཟིག་རེད། ཡུལ་དེའི་ཁོངས་སུ་ཅད་ཤཱཀྱ་ལི་ཙ་བི་ཏྲི་ཤི་ཀཉྩ་བུཉྫ་ལ་སོགས་པའི་ཡུལ་ཆེན་ད་དེ་མིང་ཡང་མང་ང་ཡོད་གི་ཟེར། མ་གཞི་ས་ཆ་ཙི་གི་ཟིག་ཆེ་ཟིག་རེད་ཟེར། རེད་དེ་བོད་ཀྱི་ས་ཆ་དེ་དབང་བསྒྱུར་ཡིན་ནི་ད་རྒྱལ་རབས་ལ་ནས་ཕམ་ནི་ད་བཟུང་ཟིག་ད་ཚ་བ་ཆེན་པོ་ཡིན་ནི་བོད་ཀྱི་དམག་དེ་དེ་རྒྱུན་སྡོད་བྱེད་མ་ཐུབ་ཟིག་ཡུན་སྡོད་བྱེད་མ་མྱོང་། ཡུན་རིང་དུ་མ་བྱུང་བར་མངོན་ལ་ཟེར། འདི་དགེ་འདུན་ཆོས་འཕེལ་གྱིས་བཤད་པ་རེད་ར། དམག་བརྒྱབ་མྱོང་ནི་གི་ལོ་རྒྱུས་དེ་རྒྱ་ནག་གི་ཐང་གི་རྒྱལ་རབས་ཀྱི་ནང་གསལ་བོ་ཡོད་ནི་རེད། ཐང་གི་ཡིག་ཆའི་ནང་ད་འདི་འོག་ནས་ཡོང་རྒྱུ་རེད་ད། བོད་ཀྱི་དམག་དེ་དེ་ཡུན་རིང་འདུག་མི་ཐུབ་ཅེས་པོ་དེ་ཚ་བ་གི་ཡུལ་གི་ཨེ་ཡིན་ན་ཟེར་ནི་དེ་དགེ་འདུན་ཆོས་འཕེལ་ཁོང་རང་གིས་བཤད་པ་རེད། སྔོན་ལ། སླར་ཡང་ཁྲི་སྲོང་གི་དུས་སུ་བསམ་ཡས་མཆོད་རྟེན་དཀར་པོའི་ནང་རྫོངས་སུ་རིང་བསྲེལ་སྤྱན་འདྲེན་པ་སོགས་ཀྱི་ཆེད་དུ་མན་ག་དྷ་ལ་བོད་དམག་དྲངས་སར་དབའ་བཞེད་དུ་གསུངས་ཏེ། འདི་ལོ་རྒྱུས་ཙི་གེ་ཟིག་དོགས་པ་ཅན་ཟིག་རེད་ད། དབའ་བཞེད་ཀྱི་ནང་འདི་མོ་ཟིག་གསལ་བོ་ཟིག་བཤད་ཡོད་ནི་རེད། ཁྲི་སྲོང་ལྡེ་བཙན་གྱི་རིང་བསམ་ཡས་མཆོད་རྟེན་དཀར་པོ་བཞེངས་ནི་ད་དེའི་ནང་རྫོང་ང་སངས་རྒྱས་ཀྱི་རིང་བསྲེལ་ཟིག་དགོས་གི་ཟིག་དེའི་ཆེད་དུ་རྒྱ་གར་གྱི་ཡུལ་དབུས་མན་ག་དྷ་བོད་ཀྱི་དམག་དྲངས་ནི་ཡིན་ཟིག་ད་རྒྱས་ཤིང་རྒྱས་པ་ཟིག་དབའ་བཞེད་དུ་གསུངས་ཡོད་ནི་རེད་ད། དེ་མི་རིགས་གཞན་གྱི་ལོ་རྒྱུས་ཀྱི་ནང་ནས་ད་རུང་གི་གཅིག་གི་གསལ་བྱེད་དགོས་གི། ལྷག་པར་དུ་རྒྱ་གར་དང་འབྲེལ་བའི་ལོ་རྒྱུས་ཀྱི་ནང་ནས་གསལ་བྱེད་ནི། ད་རུང་དེ་གོམ་གང་མདུན་སྤོས་ཀྱི་སྟེང་ནས་གསལ་བོ་ཡིན་མིན་དེ་གཞི་ནས་གི་གཅིག་གི་དཔང་རྟགས་འཚོལ་དགོས་ས་ཟིག་རེད་བསམ་འདུག་དབའ་བཞེད་ཀྱི་ནང་འདི་རིགས་བྲིས་ཡོད་གི། སྤྱིར་བཏང་གི་ཅི་འདི་རིགས་ཞིབ་མོ་ཡི་བསམ་བློ་བཏང་ཚིག་གི་དེ་མི་སྲིད་པ་ཟིག་མ་རེད་ར། སྤྱིར་བཏང་གི་ད་ཁ་ཉིན་ངི་ཟེར་གི་འདུག་རྒྱུ་བོད་ཀྱི་བཙན་པོའི་རྒྱལ་རབས་དེ་རྒྱ་གར་གྱི་སྦས་རྒྱལ་རབས་དང་ཐོ་ཐུག་གོ་ནི་རེད། ཐོ་ཐུག་གོ་ནི་རེད། ད་རྒྱ་གར་གྱི་སྦས་རྒྱལ་རབས་ཀྱི་སྔ་མ་ཟིག་མི་ཟིན་ཡོད་ནི་མ། རྒྱ་གར་གྱི་སྦས་རྒྱལ་རབས་ཆེས་ཆེར་དར་བའི་དུས་ལ་ཐུག་མེད་གི། རྒྱ་གར་གྱི་སྦས་རྒྱལ་རབས་དུས་རབས་བཞི་བ་དང་ལྔ་བའི་ནང་ནས་འགོ་བཙུགས་ནི་དུས་རབས་དྲུག་པ། ད་དེ་ནས་རྒྱ་གར་གྱི་སྦས་རྒྱལ་རབས་ཧ་ར་རྒུད་ནི་རེད། རྒུད་ནས་མི་ཚེ་བར་ཟིག་འཐོར། འཐོར་ནི་ད་སྦས་རྒྱལ་རྒྱུད་དུ་ཆ་གི་མན་ག་དྷའི་ཕྱོགས་ནས་རྒྱལ་ཕྲན་ཆུང་ཆུང་བཟུང་ནས་བསྡད་ཙང་། ད་གི་དེའི་དུས་ཡིན་དུས་བོད་ཀྱི་དམག་ཤས་ཆེར་དར་བའི་སྐབས། ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལྟ་བུ་ཟེར་ན་རྒྱ་གར་ཁ་འཐོར་གྱི་དུས་རེད། ཁ་འཐོར་གྱི་དུས་རྒྱལ་ཕྲན་འཛིན་གྱི་ལས་སླ་བོ་སླ་བོ་རེད་ར། ད་གནའ་གི་ནི་མ་ཇག་གི་དམག་མགོ་ལོག་གི་ཐོག་ཡོང་དུས་ན་ཚོ་བ་འདི་ནང་ཡང་དམག་འཁྲུག་རྒྱབ་དུས་གན་སང་བསྡད་བསྡད་ནི་ལྟ་བུ་ཟེར། དེ་མོ་ཟིག་གི་སྐབས་ལས་སླ་བོ་ཡིན་འཛིན་ཐུབ་ནི་རེད། ས་ཆ་ཆེན་པོ་ཟིག་གཅིག་གྱུར་ཡིན་ནི་སྐབས་དམག་རྒྱག་རྒྱུ་ལས་སླ་བོ་མ་རེད་ར། དེ་རིང་སོང་ཙི་གི་འདི་སྤྱིར་བཏང་གི་མི་སྲིད་པ་ཟིག་མ་རེད་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་100%ཐམ་པ་འདིའི་ནུས་པ་དུ་ཡོད་ནི་རེད། རེད་དེ། འདི་བདེན་པ་ཡིན་མིན་ད་རུང་གི་ཁྱེད་ཀྱི་མི་རིགས་གཞན་གྱི་ལོ་རྒྱུས་ཀྱི་ནང་ནས་དཔང་རྟགས་གསལ་བོ་ཟིག་མ་བཙལ་ཟིག་གི་དབའ་བཞེད་ཀྱི་གསུང་འདི་ཙམ་གྱིས་ཐག་གཅོད་བྱེད་མི་ཐུབ་གི་བསམ་གི། རྒྱ་གར་འདི་སྤྱིར་ན་ལོ་རྒྱུས་ཀྱི་ཐོག་ནས་ཆི་མོ་ཟིག་ཡིན་ནི་རེད་ཟེར་ཙིག་གི། གཅིག་གྱུར་བྱས་པའི་སྐབས་དང་སིལ་བུར་འཐོར་དུ་ཡོད་པའི་སྐབས་གཉིས་ཀ་བསྡུར་ཙིག་གི། སིལ་བུར་འཐོར་དུ་ཡོད་པའི་སྐབས་ཧ་ལས་པ་མང་ནི་རེད་ད། མང་ཆེ་བ་ཟིག་འཐོར་དུ་ཡོད་པའི་སྐབས་རེད། གཅིག་གྱུར་ཡིན་དོན་དུ་རྒྱལ་རབས་དེ་ཉུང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 ་ཟིག་རེད། སྤྱིར་བཏང་རྒྱ་གར་ཟེར་གི་འདུག་རྒྱུའི་མྱིང་དེ་ཤར་བྷང་ག་ལ་ནས་ནུབ་པར་སིག་གི་བར་དུ་རྒྱ་གར་ཟེར་ནི་ཡིན་ཟེར་གོ་ནི་རེད། རྒྱལ་ཁབ་ཁུར་ཟིག་གི་མྱིང་དེ་ས་རྒྱ་ཆེན་པོ་དེ་མོ་ཟིག་ག་ཐོགས་ནི་ཟིག་གི་ཡོད་མ་མྱོང་ཟེར། མ་མྱོང་ཟིག་ད་དེའི་མྱིང་དེ་ཐོགས་དོ་སའི་རྒྱལ་ཁབ་ཁ་ཚང་བོ་དག་གཅིག་གྱུར་ཟིག་ལོ་རྒྱུས་ཀྱི་ཐོག་ཡེ་མྱོང་མ་མྱོང་དེ་རྩོད་པ་རེད། ད་རུང་གཅིག་རྨ་བྱའི་རྒྱལ་རབས་ཀྱི་ཆ་ཚང་བ་གཅིག་གྱུར་རེད་མ་ཐུབ་ཟིག་ཀ་པ་ཏིའི་རྒྱལ་རབས་ཀྱི་ཆ་ཚང་བ་གཅིག་གྱུར་རེད་མ་ཐུབ་ཟིག་དེ་མ་ཐུབ་དུས་དེའི་རྒྱ་གར་ཟིག་མིང་གི་གང་ལ་གདགས་སའི་ས་ཆ་ཆ་ཚང་བ་དེ་ལོ་རྒྱུས་ཀྱི་ཐོག་གཅིག་གྱུར་ཟིག་ཡེ་མྱོང་ནི་རེད་ན་ཡེ་མྱོང་ནི་མ་རེད། དེ་དོགས་གཞི་ཟིག་རེད་ཟེར་ནས། ཕྱོགས་གཅིག་ནས་རྒྱ་གར་ཟེར་རྒྱུ་དེ་དེ་མོ་རྒྱ་ཆེན་པོ་ཟིག་རེད། ཧ་ལས་པ་ཤར་བྷང་ག་ལ་ནས་ནུབ་པར་སིག་གི་བར་དུ་ཟེར་གོ་ནི་རེད་ད། པར་སིག་ཟེར་ན་ད་སྟག་གཟིག་ཟེར་གོ་ནི་ཡིན་ན་ད་དེའི་བར་དུ་ཟེར་གོ་ནི་རེད། ཕྱོགས་གཅིག་ནས་གི་ཁྱེད་ཀྱིས་བོད་ཀྱི་གཙུག་ལག་བསྟན་བཅོས་ཀྱི་ནང་མཚམས་མཚམས་མ་བཤད་གོ་ནི་རྒྱ་གར་རྒྱ་གར་ཟེར་གི་འདུག་རྒྱུ། གྲོང་ཁྱེར་ཆེན་པོ་དྲུག་འདུ་བའི་ས་ཕྱོགས་ལ་རྒྱ་གར་ཟེར་གི་འདུག་རྒྱུ་དེ་དོ་ཅིག་ཁ་ཚང་བ་ཞིང་ཆེན་ཁུར་ཟིག་གི་མངའ་ཁོངས་ཡིན་པ་རེད། བི་ཧར་ཟེར་ས་བོ་དེ་མངའ་ཁོངས་ལ་ཡོད་ནི་རེད། ནང་པའི་གནས་ཆེན་ཁ་ཚང་བ་ད་མུ་སྟེགས་པའི་གཙུག་ལག་ད་ཆི་ཟིག་གོ་འབྱུང་ས་གི་གནས། མདོར་ན་ཤེས་རིག་ཐམས་ཅད་ཀྱི་འབྱུང་ཁུངས་ཀྱི་རྩ་བ་དེ་རྒྱ་གར་གྱི་ཡུལ་དབུས་ཀྱི་བི་ཧར་གྱི་ཞིང་ཆེན་འདི་ཡིན་དགོས་གི་ད། གནའ་ལོ་རྒྱུས་ཀྱི་ཐོག་འཛིན་གོ། དེང་སང་ད་བི་ཧར་གྱི་མངའ་ཁོངས་དེ་རྒྱ་གར་གྱི་སློབ་གསོ་ཆེས་ཞན་ས། རྐུན་མ་ཆེས་མང་ས། ཇག་པ་ཆེས་མང་ས་དེ་སྡུག་མེད་ནོ། དེ་ལོ་རྒྱུས་ཀྱི་འགྱུར་བ་འདྲ་དེར་ཡོད་སོང་བ་རེད། རྒྱ་གར་གྱི་ལྷོ་ཕྱོགས་ཡག་ནི་རེད་དེང་སང་། ཡིན་ན་ཡང་ད་ཕྱོགས་གཅིག་ནས་ཆུང་ཆུང་ཡིན་ན་ད་གྲོང་ཁྱེར་ཆེན་པོ་དྲུག་འདུ་བའི་ས་ཕྱོགས་ལ་རྒྱ་གར་ཟེར་གི་འདུག་རྒྱུ་དེ་ཆ་ཚང་བི་ཧར་ཁུ་རུའི་མངའ་ཁོངས་རེད་ཟེར། ཆེན་པོ་ཡིན་ན་ཤར་བྷང་ག་ལ་ནས་ནུབ་པར་སིག་གི་བར་དུ་རྒྱ་གར་ཟེར་གི་འདུག་རྒྱུ་ས་ཆ་འདི་ལོ་རྒྱུས་ཀྱི་ཐོག་ཧ་གི་རྒྱལ་པོ་ཟིག་གི་གཅིག་གྱུར་ཡིན་མྱོང་མ་མྱོང་དེ་རྩོད་པ་ཟིག་རེད། དེ་སོང་དུས་རྒྱ་གར་དུ་རྒྱ་གི་ལོ་རྒྱུས་མཁས་པ་ཟིག་གི་དེ་རིགས་བཤད་ནི་རེད། རྒྱ་ནག་གི་ལོ་རྒྱུས་ཡག་ཞིག་བལྟས་རྒྱུ་ཟིག་གི་མི་ཚེ་མགོ་གོང་ནང་འཁྲུག་གི་བསྡད་ནི་ལོ་རྒྱུས་ཟིག་རེད་ཟེར། རྒྱ་གར་གི་ལོ་རྒྱུས་ཡག་ཞིག་བལྟས་ཟིག་གི་རྣམ་པ་ཀུན་ཏུ་གཅིག་གི་བཙན་ཟིག་ནི་དབང་བསྒྱུར་ཡིན་ནི། རྣམ་པ་ཀུན་ཏུ་གཅིག་གི་དཔུང་འཇུག་གི་བསྡད་ནི་དེ་མོ་གི་ལོ་རྒྱུས་ཟིག་རེད་ཟེར། སོག་པོའི་ལོ་རྒྱུས་ཡག་ཞིག་ལྟ་རྒྱུ་ཟིག་གི་ནམ་ཡིན་ན་གཡས་ན་བཙན་ཟིག་གཡོན་ན་བཙན་ཟིག་ནི་དེ་གི་འདའ་སོང་ནི་ལོ་རྒྱུས་ཟིག་རེད་ཟེར་ནི་རེད། ད་རག་མི་ཟིག་གི་དེ་རིགས་སོང་ཟིག་གི་རྒྱ་གར་དུ་ནམ་ཡིན་ན་ཕྱིར་སྡོད་གི་མྱི་གི་སར་བཙན་འཛུལ་རེ་མྱོང་ནི་འདི་མོ་གི་ས་ཆ་ཟིག་རེད་རྒྱ་གར་དུ། གི་ཆེ་གི། ད་སྤྱིར་བཏང་གི་རྒྱ་གར་ཁུལ་གི་རིགས་གི་ནང་གི་འབྱུང་ཁུངས་གི་བྲམ་ཟེ་གི་རིགས། འདི་ཡིན་ད་རྒྱ་གར་ཁུལ་གི་གདོད་མའི་ས་སྐྱེས་རྡོ་སྐྱེས་གི་མྱི་མ་རེད། འདི་ས་ཕྱོགས་གཞན་ནས་ཡོང་ནི་ཟིག་གི་རྒྱ་གར་བསྡད་ནི་ད་རྒྱ་གར་གི་གནའ་བོའི་མི་རིགས་ཐམས་ཅད་པོ་ད་རིགས་དམའ་མོ་ཟིག་ཧང་བསྡད་ནི་ཁུ་རིགས་ཆ་ག་རིགས་ཆེས་མཐོན་པོ་བསྡད་ནི་རེད། ཡོ་རོབ་གི་འདི་མགོ་སེར་ཆ་གི་མྱི་རྒྱུད་ད་རྩ་བའི་རིགས་གི་འབྱུང་ཁུངས་གཅིག་ཡིན་གོ་གི་ད། ད་ཨར་ཡ་ནི་མི་རིགས་ཟེར་ན་ཆོག་གི། རྒྱ་སྐད་གི་ཡ་ནི་ཨན་རན་ཟེར་ནི་རེད། དེ་ཡིན་ན་ས་ཕྱོགས་གཞན་ནས་ཡོང་ནི་ས་རྒྱ་གར་ཡོང་ནི་ཟིག་རེད། རྒྱ་གར་གི་ཆེས་གནའ་བོའི་མུ་སྟེགས་པའི་བསྟན་བཅོས་རིག་བྱེད་ནང་གི་ད་གཙོ་བོ་ངེས་བརྗོད་ཀྱི་རིག་བྱེད་དྲ་སྔོན་མའོ། ངེས་བརྗོད་ཀྱི་རིག་བྱེད་ནང་གི་ས་མྱིང་ཆུ་མྱིང་མང་ཆེ་བ་རྒྱ་གར་གྱི་ས་མྱིང་ཆུ་མྱིང་ཏག་ཏག་མ་རེད། ཨུ་རུ་སུ་གི་ས་མྱིང་ཆུ་མྱིང་ཏག་ཏག་རེད་ཟེར་གོ། ཨུ་རུ་སུ་གི་ཀའོ་ཅཱ་སོ་ཟེར་ནི་ས་ཆ་བཟུང་ནི་རེད། དེའི་ཙི་གི་བྲམ་ཟེ་གི་རིགས་འདི་དང་པོ་ཕྱི་སོ་ནས་སུ་ར་ཡོང་ནས་ནོ་མཚོན་ཐུབ་གི་ཟེར། དེ་བཞིན་དུ་ད་གི་ཆེ་གི་དཔེར་ན་ཐེག་ཆེན་གྱི་བསྟན་པ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་རབས་གཙོ་བོ། ཐེག་ཆེན་གཙོ་བོ་དར་ས། དགེ་འདུན་ཆོས་འཕེལ་གི། ཀུ་ཤ་ཡིན་ན་ཟེར་ན་ཀུ་ཤ་ན་ཟེར་བོ་ཁ་ཡིན་ཕལ་ཆེར་གཏམ་རྒྱུད་ཟེར་ཐང་གི་ན། རྒྱ་སྐད་གི་贵霜王朝ཟེར་ནི་རེད། འདི་ད་ཐེག་ཆེན་བསྟན་པ་གཙོ་བོ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་རབས་རེད། དེ་འདྲ་ཟེར་ཡིན་རུང་ད་དགེ་འདུན་ཆོས་འཕེལ་གི་མཐའ་མའི་འབྲོག་སྡེ་ཆེན་པོ་ཞིག་ཟེར་བོ་ནི་ཤིན་ཅང་དང་དེ་ཡར་མར་གི་འབྲོག་སྡེ་ཆེན་པོ་ཟིག་སོང་རྒྱ་གར་དབང་བསྒྱུར་རེ་བཞག་ནི་རྒྱལ་རབས་ཟིག་རེད། དེ་རིགས་སོང་དུས་རྒྱ་གར་དུ་ནམ་ཡིན་ན་དེ་རིགས་ནི་སིལ་བུ་ཁ་འཐོར་ར་སོང་ན་དབང་བསྒྱུར་ཉིན་འཕྲོ་དབང་བསྒྱུར་མཐུན་ན་ད་དེ་བཞུགས་ནས་ནི་ད་ཤི་གི་རེད་གི་ཅིག་གི་མུ་སི་ལན་ཆ་གི་ཁ་ཆེ་ཆ་གི་རྒྱ་གར་ཡོངས་སུ་རྫོགས་པ་དེ་རིགས་དབང་བསྒྱུར་རེད་ད་ཁྲག་གི་འཁོར་ལོ་བསྐོར་ནི་རེད་ཟེར། དེ་སོང་ན་ཁྲི་སྲོང་ལྡེ་བཙན་གི་རིང་བོད་གི་བསམ་ཡས་མཆོད་རྟེན་མཁར་བའི་ནང་རྫོང་རིང་བསྲེལ་སྤྱན་འདྲེན་པའི་ཆེད་དུ་དམག་རྒྱབ་ཟིན་ནོ་ད་ནུས་པ་བསྡུར་ན་ལས་སླ་བོ་རེད། དེ་ནུས་པ་དེ་ཡོད་གི། ལྷག་པར་དུ་དེའི་དུས་སུ་རྒྱ་གར་དུ་སིལ་བུ་ཁ་འཐོར་གི་སྐབས་རེད། རེད་དེ་འདི་བོད་རང་གི་ལོ་རྒྱུས་མ་གཏོགས་མི་རིགས་གཞན་གི་ལོ་རྒྱུས་གི་ནང་ནས། གསལ་བོ་གཅིག་བྱས་ན་ཡོད་ན་ཐང་ད་གང་ལྟར་ད་ངི་ཕལ་ཆེར་མི་རིགས་གཞན་གྱི་ལོ་རྒྱུས་ནང་ས་ནི་ཟིག་གོ་མ་མྱོང་། དེ་ཡི་ཟིག་གི་འདི་གི་ཅིག་ད་རུང་ཙི་གེ་ཟིག་དཔང་རྟགས་ཀྱི་སྒོ་ནས་འདི་གསལ་བཤད་ཡེད་དགོས་ཀྱི་རེད་བསམ་གི། གཅིག་ན། གཉིས་ནས་འདིའི་དམག་འཁྲུག་དེའི་ནང་དོན་ཙི་གེ་ཟིག་ཆི་ཟིག་དགོས་འདུག་གོ། ད་རིན་ཐང་ལྟ་བ་གི་འགྱུར་བ་ནི་འགྲོ་ཕྱོགས་ཤིག་ནས་ཡང་འདང་རྒྱག་ས་བཟོ་གི། ད་རིང་བསྲེལ་གི་ཆེད་དུ་དམག་རྒྱག་གོ་ནི་རེད་ར། དེ་རིང་སོང་ཙི་གི་སྐབས་དེ་དུས་གི་བོད་གི་མྱི་གི་བཙན་པོ་ཁྲི་སྲོང་ལྡེ་བཙན་གི་སྐབས་ནས་བཟུང་སྟེ་ནང་པའི་ཆོས་དང་ནང་པའི་ཆོས་དང་འབྲེལ་ནས་གི་ད་རྟེན་དུ་སོགས་བོད་གི་མྱི་གི་སེམས་ཁམས་ལ་བཟུང་ནས་གོ་ནས། འཇིག་རྟེན་ན་དམག་འཁྲུག་ཟིན་དུས་ནི་ཅིག་རྩོད་གོ་ནི་རེད། བརྒྱ་ཆ་100་ཐམ་པ་རྩོད་གོ་ཡོད་ཆ་ཡོད་ནི་རེད་ར། དམག་འཁྲུག་ཟིག་ཅིག་ཟིག་རྩོད་གོ་མེད་ཅིག་དམག་འཁྲུག་ཟིག་ཅིག་ན་ཡོད་ནི་མ་རེད། དེ་རིང་སོང་ནི་མིན་ན་ས་རྩོད་གོ་ནི་རེད། ཡ་མིན་ན་རྒྱུ་རྩོད་གོ་ནི་རེད། ཆི་ཟིག་ཡིན་ན་རྩོད་གོ་ནི་རེད། ན་ད་དམག་འཁྲུག་མང་ཆེ་བ་ཟིག་གི་ནང་དོན་དུ་རྩོད་པ་ཡིན་ནི་རེད་ཟེར་ན། ད་གི་འདི་གི་དམག་འཁྲུག་དེའི་རྒྱག་དོན་དུ་རིང་བསྲེལ་སྤྱན་འདྲེན་པའི་ཆེད་དུ་ཡིན་ཟེར་དུས་ནི། སྲོང་བཙན་གི་སྐབས་ཀྱི་དམག་འཁྲུག་དང་ཁྲི་སྲོང་ལྡེ་བཙན་གི་རྒྱ་གར་དམག་འཁྲུག་རྒྱག་ཚུལ་གི་སྐབས་ཀྱི་བོད་མིའི་རིག་གནས་ཀྱི་རིན་ཐང་ལྟ་བ་གི་འགྱུར་བ་དེ་འདང་རྒྱག་ས་ཡོད་གོ་བསམ་གི། ད་གང་ལྟར་དབའ་བཞེད་དུ་སོང་ནི་རེད། རྒྱལ་བོས་བོད་ཀྱི་རྟ་རྔོག་ཆག་རྒྱུད་རྣམ་པ་གཅིག་ཀྱང་མ་ལུས་པ་ཁྱེད་ལ་བསྔོས་ཏེ་ཟེར། ད་བོད་ཀྱི་རྟ་ཟིག་འགྱོ་ཐུབ་ཐུབ་ནི་ག་ཡིན་ད་མང་གི་རྒྱ་གར་དམག་རྒྱག་ནས་འགྱོ་དགོས་ཟེར་རྒྱལ་བོས་དེའི་བཀའ་བསྐུར་ནི་ཡིན་ཟེར། མགུ་གྱིས་ཕག་རིར་དུས་བཏབ་ཟེར། ད་མགུ་དམག་དཔོན་བློན་པོ་ཡིན་ས་རེད་ར། ད་ཕག་རིར་དུས་བཏབ་ཟེར། ད་ས་ཆ་ཟིག་གི་ཁ་ཆེ་བཟོས་ནས་ད་ནི་དམག་སྒར་རྒྱབ་ཟེར་ར། ད་དམག་གི་གྲ་སྒྲིག་ཡེད་དགོས་གི་རེད། ད་ནི་རེ་གཅིག་གི་དུས་བཏབ་ཟེར། རྟ་བའི་དམག་རྣམས་དཔལ་མོ་ཐང་དུ་གྲངས་ལ་བཏབ་ཟེར། ད་ནི་རྟ་བ་ཁྱིམ་ཟེར་བ་གི་ནི་གྲངས་ཀ་བརྒྱབ་ནི་ཡིན་ཟེར། དེ་ཡི་ཕྱིར་སོང་རྒྱ་གར་གཅིག་ཐོན་དུས་ན། རྒྱ་གར་གྱི་ཐང་དུ་གཏོར་བ་དང་ཡུལ་དེའི་རྒྱལ་པོ་བྲེད་ནས་ཟེར། ད་དམག་དེའི་མིག་གི་རྟ་དམག་མང་ཟིག་ཐོན་དུས་རྒྱ་གར་གྱི་རྒྱལ་པོ་ཧ་ལས་སོང་ནི་སྐྲག་སོང་ནི་རེད། མཐའ་འཁོབ་ཀྱི་རྒྱལ་པོ་འདི་རྟ་བ་འདི་འདྲ་ན་དཔུང་བུ་ཆུང་དང་ཤིང་རྟ་དང་གླང་པོ་ཆེ་ཚོགས་ཅི་འདྲ་ན་ཞེས། རྒྱ་གར་ཁུར་གི་དམག་རྒྱབ་ཙིག་གི་ཡིན་ད་མང་གི་ཡན་ལག་བཞིའི་དཔུང་འཇོག་ནི་རེད་ར། རྟ་དམག་རེད། རྐང་དམག་རེད། ཤིང་རྟ་རེད། གླང་ཆེན་གྱི་དམག་རེད། འོ་ད་དེའི་ནང་གི་རྟ་དམག་གཅིག་པོ་མི་ཡོད་ནི་མ་རེད། འོ་སོག་པོ་གཉིས་ཀ་ཕལ་ཆེར་དེ་ཡིན་གྱི་ར། དེ་སོང་དུས་ད་རྒྱལ་པོས་ཆི་ཟིག་ཟེར་དུས། ཨ་ཆི་འདྲ་འདི་རྟ་དམག་མང་ཟིག་ཐོན་འཇག་ད། ད་མཐའ་འཁོབ་ཀྱི་རྒྱལ་པོ་འདི་རྟ་དམག་འདི་མི་བཟོ་དུས་ད་འདི་རྐང་དམག་ད་ཤིང་རྟ་ད་གླང་པོ་ཆེ་ཚོགས་ཆི་མི་བཟོ་ད་འདི་ཆ་ཚང་ཐོན་དུས་ད་འགྲན་གི་དོ་ཡོད་རྒྱུ་མ་རེད་ཟེར། དམག་འཐབ་མ་དགོས་མགོ་བཏགས་བཞག་ནི་ཡིན་ཟེར། ཕོ་བྲང་གི་ཡ་ལན་ལ་བཙན་པོའི་ལྷམ་བཏགས་ཏེ་ཟེར། ད་བཙན་པོའི་ལྷམ་དེ་ཕོ་བྲང་གི་མགོ་ཟིག་བཏགས་ན་དེ་ཧོ་ནས་ཧར་འགྱོ་ཚུར་འགྱོ་ཡིན་ན་ད་ཁོའི་མགོ་སྒུར་ནི་ཡིན་ཟེར། ད་འདི་ཡང་གོ་རྒྱུ་ཡོད་ནི་རེད། རྒྱ་གར་གི་དམངས་སྲོལ་ཡིན་ད་མང་གི་ཞབས་དར་སྤྱི་བོའི་གཙུག་གི་དངོས་ཟེར་ནོ་ད་རྒྱ་གར་གི་གུས་ཞབས་གི་ད་ཆེས་གུས་ཞབས་གི་མཚོན་སྟངས་ཟིག་རེད། མྱི་ཟིག་དེང་སང་ཡིན་ན་དེ་རེད། ད་གུས་པ་ཆེ་ཡི་དུས་ན་རྐང་བའི་མེ་ཏོག་ནས་རྡོ་ཟིག་བླངས་ནས་ད་ལྕགས་ཟིག་ག་ཟེར་ར་འདི་རེད་ཟིག་གཏོར་ཙིག་གི་ད་ཞབས་དར་སྤྱི་བོའི་གཙུག་ཏུ་ནོ་བ་རེད། ད་གང་མྱི་ཟིག་གི་ཆེས་དམའ་ས་བོ་རེད། མགོ་དེ་མཐོ་མེད་ནོ་རེད། དེ་མཐོ་མེད་ནོ་གི་དེ་དམའ་མེད་ས་བོ་ཞིག་གཏུག་བཞག་འདུག་གཏུག་བཞག་ནི་རེད་ཧ། ད་གི་ལྷམ་ཡང་དེར་ཡིན་ན་དག་ནི་ཡིན་ཟིག་ད་གི་དམངས་སྲོལ་དེ་མི་ཟིག་བཤད་གི། ད་འདི་ནས་ཆི་ཟིག་གོ་ནོ་འདང་རྒྱག་དགོས་ས་ཟིག་ཁྲི་སྲོང་ལྡེ་བཙན་གི་དུས་རྒྱ་གར་ཕལ་ཆེར་ད་ཁ་འཐོར་གི་དུས་ཟེར་ན་ཆོག་གོ། ད་སྦས་རྒྱལ་རབས་ཉམས་ནི་ད་སྦས་རྒྱལ་རབས་རྒྱལ་ཕྲན་ཆུང་ཆུང་ཟིག་ལོག་སྡོད་ནི་སྐབས་ཟིག་རེད། དེའི་སྐབས་ཁྲི་སྲོང་ལྡེ་བཙན་གི་རྒྱ་གར་དམག་རྒྱབ་དུས་འདི་ནས་གྲ་སྒྲིག་ཆེན་པོ་ཟིག་ཨེ་དགོས་ཨ་བསམ། རྟ་རྔོག་ཆག་རྒྱུད་རྣམ་པ་གཅིག་ཀྱང་མ་ལུས་པ་ཁྱེད་ལ་བསྔོས་ཏེ་ཟེར་དུས། དམག་རྒྱག་ས་བོའི་སྟོབས་ཤུགས་དང་དམག་རྒྱག་མཁན་གི་སྟོབས་ཤུགས་གཉིས་ཙིག་གེ་ཟིག་དོ་མི་མཉམ་པ་འདི་འདྲ་ད་ན་གནད་འགག་ཟིག་ཡོད་གོ་བསམ་གི། དེ་ཆ་ག་གི་ཆ་གི་ཞིབ་ཕྲ་ཡེད་དགོས་ས་ཟིག་རེད། ད་དེ་ཁོ་དེ་མོ་དགོས་ནི་མི་དགོས། གང་ལྟར་འདིའི་དམག་རྒྱབ་ནི་ལོ་རྒྱུས་དུ་ད་རུང་ཙིག་གེ་ཟིག་བརྡར་ཤ་བཅད་རྒྱུ་ཡོད་གོ་བསམ་གི། གང་ལྟར་ད་དབའ་བཞེད་ནས་བྱུང་ཚུལ་ལྟར་ཙིག་གི་རྒྱལ་པོའི་རྟ་དམག་དེ་རིགས་བཞག་དུས་རྒྱ་གར་གི་རྒྱལ་པོ་ཧ་ལས་སོང་མགོ་སྒུར་བཞག་ནི་ཡིན་ཟེར་ནི་རེད། ངའི་རྒྱལ་ཁམས་དུ་བཙན་པོ་ཁྱོད་ཀྱི་ཞབས་འོག་ཏུ་འཛུལ་བས་ཁྱོད་ཀྱི་ཆབ་སྲིད་བྱེད་དེ། ཇ་དང་སྤྱིའི་ལོ་ཐང་དུ་འཇལ་ལོ་ཞེས་ཁས་བླངས་ནས་མངའ་འོག་ཏུ་བསྡུས་ཟེར་ནས། ད་ཁྲལ་འཇལ་བ་ལ་སོགས་པ་གང་ལྟར་དབང་བསྒྱུར་དུ་ཁས་བླངས་ནས་ཡིན་ཟེར་ནི་རེད། དེ་ནས་གངྒཱ་བརྒལ་ནས་མ་ག་དྷར་དམག་དྲངས་པ་དང་ཟེར། འོ་དེ་ནས་དེའི་རྒྱལ་པོ་དེ་ད་ལྟ་རེད། དེ་ལྟ་རྒྱུ་ཟིག་གི་རྒྱལ་པོ་དེའི་དབང་ཆི་ཟིག་གོ་ནོ་ཁས་བླངས་ཚར་ཕྱིན་ད་རུང་མ་ག་དྷར་དམག་དྲངས་གོ་གི། དེའི་དུས་རུང་རྒྱ་གར་དུ་ཅུང་ཟད་སིལ་བུའི་དུས་རབས་ཡིན་གྱི་རེད་ཟེར། ད་སིལ་བུ་འཐོར་དོ་ནི་སྐབས། མ་ག་དྷར་རྒྱ་གར་གི་ཡུལ་དབུས་ར། མ་ག་དྷར་དམག་དྲངས་པ་དང་མ་ག་དྷ་བ་རྣམས་ཀྱིས་ནོར་ཐམས་ཅད་ཨོ་ཏམ་བུ་རིར་བསྐྱལ་ནས། མ་ག་དྷའི་ཡུལ་གྱི་དཀྱིལ་ན་ཨོ་ཏམ་བུ་རིའི་ཤུལ་ཡོད་ཟེར། གཙུག་ལག་ཁང་ཟིག་ཡིན་གྱི་ར། ད་ས་ཆ་ཟིག་གི་མྱིང་རེད། གང་ལྟར་ཨོ་ཏམ་བུ་རི་ཟེར་ན་གཙུག་ལག་ཁང་ཟིག་ཡོད་ས་རེད། ཨོ་ཏམ་ཏ་བུ་རིར་ཟེར། བསྐྱལ་ནས་མི་ཐམས་ཅད་རྒྱ་གར་ཕྱོགས་སུ་བྲོས། རྒྱ་གར་ཤར་ཕྱོགས་སུ་བྲོས། ཡུལ་སྤྲོད་མ་དགོས་བྱང་ཆུབ་ཤིང་ལ་མཆོད་པ་འབུལ། དེའི་མི་ཐམས་ཅད་ད་ཅ་ལག་དང་ནོམ་པ་རྩ་ཆེན་ཙིག་གེ་བཟོ་ནོ་དེ་ཟིག་ཧར་བསྐུངས་ནས་ད་རྒྱ་གར་ཤར་ཕྱོགས་ལ་བྲོས་སོང་། རྒྱག་རེས་མ་དགོས་ཟེར་ཟེར་ནི། ཞེས་སོགས་ནས་གངྒཱའི་འགྲམ་དུ་བོད་ཀྱི་མི་བསྐོས་ནས། འདི་ཚུན་ཆད་བོད་ཀྱི་ས་བཅད་ཡིན་པས་རྡོ་རིང་གྱིས་ཤིག་ཅེས་བཀའ་སྩལ་བ་བཞིན་ཟེར། ད་ནི་སུ་ར་འོང་ནི་བྱང་ཆུབ་ཤིང་ལ་མཆོད་པ་འབུལ། རིང་བསྲེལ་དེ་སོགས་སུ་ར་བླངས་ནས་ཡོང་ནི་ཆུ་བོ་གངྒཱའི་འགྲམ་མ་ཐོན་དུས། ད་ནི་ད་མཐའ་མཚམས་ན་སྲུང་མཁན་གྱི་མྱི་བཞག་ནི་ད། འདི་ཚུན་ཆད་བོད་ཀྱི་ས་བཅད་ཡིན་པས་རྡོ་རིང་གྱིས་ཤིག་ཟེར་ནས་བཀའ་སྩལ་བ་བཞིན་དུ་བྱེ་ཁུང་དུ་ལྕགས་ཀྱི་ཀ་བ་བཙུགས་ཏེ་ཟེར། འདི་ལྡེ་པོ་དབའ་བཞེད་ཀྱི་ཚིག་རེད། ཕྱིས་བྲུ་ཤའི་དམག་གིས་དེ་བཤིག་པས་མ་བཞུས་ཁར་མེ་ལ་བཞུ་བའི་འཕྲོ་ཡོད་དོ། དེའི་ལུང་ཁུག་ན་ཀ་བ་སྲུང་བའི་མིའི་རིགས་ལས་མཆེད་པ། བོ་ཏྲ་དང་གུ་རུའི་རིགས་ཞེས་བྱ་བའི་གྲོང་ཁྱེར་གཅིག་ཀྱང་ཡོད་དོ་གསུངས་སོ་ཟེར། ད་དེ་དབའ་བཞེད་ན་དེ་རིང་ཞིབ་ཅིང་ཕྲ་བ་ཡིས་གསུངས་ཡོད་པས། ད་ལྕགས་ཀྱི་ཀ་བ་དེ་རིང་བཙུགས་ནི་རེད་ཟེར། རེད་དེ་ད་ད་ག་ནས་བཙན་པོའི་སྟོབས་ཤུགས་ཧ་ར་ཉམས་ཆག་ག་སོང་ནི། ད་བྲུ་ཤ་ཟེར་གི་འདུག་རྒྱུ་བོ་དེ་ཡང་རྒྱ་གར་གི་བྱང་ཕྱོགས་ས་གི་བོད་གི་མངའ་རིས་ལྷོ་ཕྱོགས་གི་གྲོང་ཚོ་ཆུང་ཆུང་ཟིག་ཡིན་རེད་ཟེར་ནི་དུང་དཀར་རིན་པོ་ཆེ་གསུངས་ཡོད་ས་རེད། ད་དུང་དཀར་རིན་པོ་ཆེ་གསུངས་ཡོད་གི། དེ་དུང་དཀར་ཚིག་མཛོད་གི་ནང་ན། ད་གི་དེའི་སོང་ཚིག་གི་གང་ལྟར་དེ་ད་རྒྱ་གར་རྣམ་པ་ཀུན་ཏུ་རྒྱལ་ཕྲན་སིལ་མ་གི་དུས་རབས་ཟིག་ག་དེ་རིང་དམག་འཁྲུག་བྱུང་ནི། ནམ་ཡིན་ན་གྱེན་ལངས་ཡིན་ནི། རྒྱལ་པོ་གསར་བ་ན་རྒྱལ་པོ་གསར་བ་རྒྱལ་པོ་གསར་བ་རྒྱལ་གི་འདུག་ནི་ཟིན་དུས། ད་བྲུ་ཤ་ཟེར་གི་འདུག་རྒྱུ་དེའི་གི་དམག་དེའི་དཔུང་ཁག་གི་མགོ་འབུས་ཁྱེར་འོང་ནི། ད་ཡང་དེའི་མཐའ་གི་ལྕགས་གི་ཀ་བ་དེ་ཚོ་གཏོར་གཏོར་ནི། ད་དེ་མ་ཞིག་ནི་ད་མྱེ་བསྲེགས་ནོ། དེའི་ཤུལ་དེ་སོགས་ད་ག་ནས་ཡོད་ཟེར་གོ། ད་གི་ཀ་བ་སྲུང་ནས་ཟེར་ནོ་ད་རང་ལྕགས་ཀྱི་ཀ་ཁེར་མ་ཟིག་སྲུང་ནས་བཞག་ནི་མ་རེད། རང་མཐའ་མཚམས་སྲུང་ནས་བཞག་ནས་དམག་དེ་ད་ག་ནས་ས་ཆ་དེ་ནས་མི་རིགས་ཟིག་ག་ཆགས་སོང་ཟེར་གོ། ཞེས་བྱ་བ་ལ་སོགས་གསུངས་སོ་ཟེར། འདིར་རྒྱ་གར་གྱི་རྒྱལ་པོ་སུ་ཡིན་གསལ་བར་མ་སྨོས་ཀྱང་ཟེར། ཁྲི་སྲོང་ལྡེ་བཙན་གྱི་སྐབས་རྒྱ་གར་དམག་རྒྱག་ནས་སྐབས་ཀྱི་རྒྱལ་པོ་དེ་སུ་ཡིན་དབའ་བཞེད་ཀྱི་ནང་གསལ་བར་ཟིག་སྨོས་མེད་གི་ཟེར། རེད། ད་འདིར་ཡི་དུས་སྒྲིག་ཚིག་གི་ཟ་ཧོར་གྱི་རྒྱལ་པོ་གོ་པ་ལ་ཡིན་ནམ་སྙམ་ཟེར། ད་དེ་རེད། ཟ་ཧོར་ཟེར་ན་བང་ག་ལ་རེད་རེད། དེང་སང་རྒྱ་སྐད་གི་མོན་ཇ་ལ་ཀོ་ཟེར་ས་བོའི་ས་ཆ་ད་རེད། བང་ག་ལ་རེད། ཤར་ཕྱོགས་གི་རྒྱ་གར་གི་ད་བང་ག་ལ་འདི་ཡི་དོན་རེད་ཡ། ཤར་ངོས་ནས་འབར་མ་དེ་འདྲའི་དོན་ཡིན་ག་རེད། ད་བང་ག་ལ་གི་བྱང་ད་ནུབ་ད་དེ་པོ་རྒྱ་གར་འདི་རེད་འདྲའི་དོན། ད་རྒྱ་གར་གི་བང་ག་ལ་གི་ཤར་ལྷོ་ན་འབར་མ་ཡོད་ནི་རེད། ད་གང་ལྟར་རྒྱ་གར་གི་ཤར་ཕྱོགས་དང་ལྷོ་གི་ས་མཚམས་གི་རྒྱལ་ཕྲན་ཆུང་ཆུང་ཟིག་རྒྱལ་ཕྲན་ཆུང་ཆུང་དེ་ནས་ཟ་ཧོར་གྱི་རྒྱལ་པོ་གོ་པ་ལ་འདི་ཡང་རྒྱལ་པོ་ཙི་གེ་ཟིག་སྟོབས་ཤུགས་ཆེན་པོ་ཟིག་ཆགས་ནི་ད་འདིས་དམག་དྲངས་ནི། རྒྱ་གར་ཡུལ་དབུས་གི་མ་ག་དྷ་ལ་སོགས་པ་དེ་ཁ་ཚོང་འདིས་དབང་བསྒྱུར་ཡིན་ནོ། ད་གི་ཟ་ཧོར་གྱི་རྒྱལ་པོ་གོ་པ་ལ་ཡིན་ནམ་སྙམ་ཟེར་དགོས་དོན་དེ་རེད་ཟེར་ན། རྒྱ་གར་ཟ་ཧོར་གྱི་རྒྱལ་པོ་དེ་ཡ་གི་ཅི་བསམ་པའི་ནང་ལམ་སང་དོགས་པ་བཟུང་ནི། རྒྱ་གར་དམག་དྲངས་ནི་ཡུལ་དབུས་དམག་དྲངས་ནི་ལོ་རྒྱུས་ཀ་ཟ་ཧོར་གྱི་རྒྱལ་པོ་གོ་པ་ལ་ཆི་ཟིག་ཡིན་ན་བསམ་ན། ཟ་ཧོར་གྱི་རྒྱལ་པོ་གོ་པ་ལ་གི་དཔུང་ཁག་རྒྱ་སྐྱེད་ཡིན་ནི་རྒྱ་གར་དམག་དྲངས་མྱོང་ནི་རེད་ཟེར། རྒྱ་གར་ད་དུང་ཕལ་ཆེར་འགེབས་སོང་འདུག་ཟེར། ད་ཀུན་མཁྱེན་ཏཱ་ར་ནཱ་ཐའི་ཇོ་ནང་ཆོས་འབྱུང་དང་དེའི་ནང་འདིའི་ལོ་རྒྱུས་མང་ཡོད་ནི་རེད། རྒྱལ་པོ་གོ་པ་ལ། གོ་པ་ལའི་རྒྱལ་རབས་ཟེར་གྱི་ཟིག་བཙུགས་ནི་རེད། ཡིན་ནམ་སྙམ་ཟེར། ཐ་ཀུ་ར་བྱ་བ། བོ་ཏྲ། ཐ་ཀུ་ར་ཟེར་གི་ན་ཐང་ཀུ་ར་ཟེར་གི་ཆི་ཆི། ཐང་ཀུ་ར། ཐང་ཀུ་ར། ངི་འདི་ཡི་གེ་དག་འདི་འོ་འདི་ཆེན་པོ་ཡི་གེ་དུ་དག་གི་ཡ། ངི་འདི་ལྷ་ས། ཡུ་ཡུ་ན་བོ་ཏྲ་ཐང་ཀུ་རི་ཟེར་གི་འདུག་རྒྱུ་ཡི་གེ་དེ་ཐང་ཟེར་གི་ན་ཐ་ཟེར་གི། ད་འདི་སྔ་ན། དེའི་ལུང་ཁུག་ན་བསྐལ་པ་སྲུང་བའི་མིའི་རིགས་ལས་མཆེད་པ། བོ་ཏྲ་ཐང་ཀུ་ར་ཟེར་གི་ན་ཐ་ཀུ་ར། ཐང་ཀུ་ར། ཐང་ཀུ་ར་ཟེར་གི། ད་དེ་དག་གཅིག་ཡིན། འདི་གཞུང་ནི་འདི་རེད། ཐ་ཀུ་ར་ཟེར་གི། གོང་ནས་ཐང་ཀུ་ར་ཟེར་གི། ད་དགེ་འདུན་ཆོས་འཕེལ་གི་དེའི་འབབ་བྱེད་ཀྱི་ཚིག་དུ་ཆ་རེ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 ་ནས་འདིར་རྒྱག་གོ་ནི་རེད། ཐ་ཀུ་ར་ཟེར་གི་འདུག་རྒྱུ་བོ་དུ་སྤྱིར་ན་ལྷ་དང་རྒྱལ་རིགས་ཀྱི་མིང་རེད་དུ་གསུངས། དེ་འདྲའི་གྲོང་ཁྱེར་ཡོད་པ་ནི་མ་ཐུབ་ཟེར་གི། དེ་འདྲའི་གྲོང་ཁྱེར་ཟིག་ག་དེང་སང་དུ་ན་ཆགས་ཡོད་ཟེར་ན་འབབ་བྱེད་ཀྱི་ནང་གསུངས་ཡོད་གི། ད་དགེ་འདུན་ཆོས་འཕེལ་ཁོང་གི་གཞུང་ནས་རྒྱ་གར་གྱི་ལོ་རྒྱུས་ཞིབ་འཇུག་ཡིན་ནི་ད། ཐ་ཀུ་ར་ཟེར་གི་འདུག་རྒྱུའི་རིགས་དུ་རྒྱ་གར་རི་ཁྲོད་ན་མང་གི་མང་གི། དེ་མིན་གྲོང་ཁྱེར་ཟིག་ཁོང་གི་མ་གོ་ཟེར་གི། མ་གོ་ད་དེ་མིན་མི་རིགས་ཟིག་ཡོད་པ་གཏན་འཁེལ་རེད་ཟེར་གི། ཁྲོད་ན་མང་དུ་ཡོད་ལ། དེ་དག་གི་ཐོག་མའི་རུས་ཁུངས་ཀྱང་ཀླ་ཀློ་དང་བྲམ་ཟེ་གཉིས་འདུས་པ་ཞིག་ཡིན་ནོ་ཞེས་གྲགས་པས་ངེས་པར་དཔྱད་དགོས་པ་ཞིག་འདུག་ཟེར། དེའི་ཆི་ཟེར་ནི་རེད་གོ། ཐ་ཀུ་ར་ཟེར་གི་འདུག་རྒྱུ་དེའི་མི་རིགས་དེ་གི་ལོ་རྒྱུས་ཡ་ར་དེ་ཙིག་གི་རིང་ཟིག་མ་རེད་གསུང་གོ། དགེ་འདུན་ཆོས་འཕེལ་གི། ཆི་ཟིག་རེད་ཟེར་ན་དེའི་རུས་ཁུངས་དུ་ཁ་ཆེ་བ་དང་བྲམ་ཟེ་གཉིས་ཀ་འདུས་ནས་རིགས་རྒྱུད་ཅན་ཟེར་གོ་གི་ཟེར། ཁ་ཆེ་རྒྱ་གར་ར་ཐོན་ནི་ལོ་རྒྱུས་རིང་ནི་མ་རེད། དུས་རབས་10པ་11 12ཟིག་ནས་གཞི་ནས་ཁ་ཆེ་རྒྱ་གར་ར་ཐོན་ནི་རེད། དེའི་ཙིག་གི་མི་རིགས་གསར་བ་ཟིག་རེད་ཟེར་གོ་ནི་རེད། མི་རིགས་གསར་བ་ཟིག་རེད་ཟེར་དུས་སྔར་གྱི་ལྕགས་ཀྱི་བསྐལ་པ་སྲུང་བའི་མི་རིགས་ལས་མཆེད་ནི་ཡིན་ཟེར་ནོ་དེ། དེ་ནས་ཡ་ར་ཁོང་ནས་བཙལ་ནས་སོང་ཟིག་གི་དེ་ངེས་པར་དུ་དཔྱད་དགོས་པའི་གནད་དོན་ཟིག་ཡོད་གི། འོ་ད་གསུང་གོ་གི་ནི་ཟིག་གི། དུས་འདི་ཙམ་ན་བཙུགས་པའི་ལྕགས་ཀྱི་ཀ་བ་ཞིག་ཀྱང་ད་ལྟ་ལྡི་ལིའི་ཕྱོགས་ན་ཡོད་ཀྱང་ཟེར་བ་གི། ད་དེང་སང་གི་རྒྱལ་ས་རྒྱ་གར་གྱི་རྒྱལ་ས་ལྡི་ལི་ན། བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་ཡར་མར་གྱི་ལོ་རྒྱུས་འགོར་དོ་ནས་ལྕགས་ཀྱི་ཀ་བ་ཟིག་ཡོད་གི་ཟེར་ནི་རེད། དེའི་སྟེང་གི་ཡི་གེ་དགེ་འདུན་ཆོས་འཕེལ་གྱི་ག་ལེ་བལྟས་ཟེར་ཡ། སྟེང་གི་ཡི་གེ་རྣམས་ནི་རྒྱལ་པོ་ཙནྡྲ་དཱ་བ་ཞིག་གི་བཀོད་པ་ཡིན་འདུག་ལ་ཟེར་བ། སྟེང་གི་ཡི་གེ་ག་ལེ་བལྟས་དུས་ན་རྒྱལ་པོ་ཙནྡྲ་དཱ་བ་ཟེར་གི་འདུག་རྒྱུ་ཟིག་གི་བཀོད་ནི་ཡིན་ཟིག་ཞིག་ཡོད་གི་ད་ཟེར་ནི་རེད། ད་དགེ་འདུན་ཆོས་འཕེལ་དོགས་པ་ཟ་གོ་ནི་རེད། དེ་ལྕགས་ཀྱི་ཀ་དེ་རིག་དུས། འབབ་བྱེད་ཀྱི་ནང་ལྕགས་ཀྱི་ཀ་ཟིག་བོད་ཀྱི་འཛུགས་མྱོང་ཟིག་ཞིག་ནི་ར། ད་གི་ལྡི་ལི་ནས་ལྕགས་ཀྱི་ཀ་ཟིག་ག་དེ་མོ་ཟིག་རིག་དུས་དོགས་པ་ཟ་ནི་རེད། ཟེར་རྒྱུ་རྒྱལ་པོ་ཙནྡྲ་དཱ་བ་ཟེར་རྒྱུ་ཟིག་གི་བཀོད་པ་ཡིན་ཟེར་ཡོད་གི་ད་ཟེར་ཡོད་གི། རྒྱ་གར་འདི་ཆི་ཟིག་ཡོད་གི་ཟེར་དུས་རྒྱ་གར་གི་སྲོལ་ཟིག་འདི་ནས་བཤད་གི་ཡོད་ནི་རེད། འོན་ཀྱང་རྒྱ་གར་ན་མྱ་ངན་མེད་ཀྱི་རྡོ་རིང་འགའ་ཞིག་གི་སྟེང་ན་ཕྱིས་ཀྱི་ཀླ་ཀློའི་རྒྱལ་པོའི་ཡི་གེ་བཀོད་པ་སོགས་ཀྱང་འདུག་གི་ཡིན་ཟེར། རྒྱ་གར་དུ་རྡོ་རིང་གི་ཐད་ནས་དེ་མོ་ལ་བོ་ལ་ལས་རྒྱུ་ཡོད་ས་སང་ཟིག་རེད་ཟེར་ནི་རེད། རྒྱལ་པོ་མྱ་ངན་མེད་ཀྱིས་བྲིས་ནས་རྡོ་རིང་མྱ་ངན་མེད་ཀྱི་རིང་བཞེངས་ནས་ཡིན་ཤག་ཤག་གི་རྡོ་རིང་འགའ་ཞིག་གི་གཞུང་ན། ཕྱིས་ཀྱི་ཀླ་ཀློའི་རྒྱལ་པོ་ཁ་ཅིག་གིས་ཁོས་བཞེངས་ནས་ཁོས་འདི་རྡོ་རིང་དེ་ར་བརྩམས་ནས་ཡིན་ཟེར་ཡི་གེ་བྲིས་ནི་ཡོད་གི་ཟེར། དེ་ཡོད་དུས་འདིའི་ལྕགས་ཀྱི་ཀ་བ་དེ་ཙནྡྲ་དཱ་བ་ན་དེ་བྲིས་ནི་ཨེ་ཡིན་ན་ཟེར། འདི་འདྲ་བསམ་ཚེ་ལྕགས་ཀྱི་ཀ་བ་དེའང་ངོ་བོ་སྔར་བོད་ཀྱིས་བཙུགས་པ་དེ་ཡིན་སྲིད་དམ་སྙམ་སྟེ། རང་ད་དོགས་པ་ཟ་ནི་རེད། དཔང་རྟགས་གཅིག་ག་ཡོད་ནི་མ་རེད། ཙནྡྲ་དཱ་བ་ཟེར་རྒྱུ་ཟིག་གིས་བྲིས་ནི་ཡིན་ཟེར་ཡོད་གི་ད། འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རིང་དེའི་མཐའ་མཚམས་མ་ཧིན་གྱི་ལྕགས་ཀྱི་ཀ་བ་དེ་མིན་ན་ཁོ་དོགས་པ་ཟ་ཡོད་ཟེར། ཡིན་ནམ་སྙམ་སྟེ། འོན་ཀྱང་གཏམ་འདི་འདྲ་ཁྱབ་བརྡལ་དུ་སྒྲོག་པའི་འོས་མ་ཡིན་ནོ་ཟེར་ར། དེ་བདེན་པ་རེད་རེད་ད། རང་དེ་མོ་ཟིག་བསམ་ནི་རེད་མིན་ན་དཔང་རྟགས་མེད་གཅིག་གཅིག་ག་མེད་དུས་འདི་ཁྱབ་བརྡལ་ཡིན་ནི་ལོ་རྒྱུས་ཀྱི་ནང་བཞག་ནི་ཡིན་ཤག་ཤག་གིས་དེ་མོ་བཤད་མི་ཉན་ཟེར་ནི་རེད། འདི་རང་ཁོའི་སེམས་ནང་དེ་མོ་ཟིག་ཤར་གི་ཟེར་ནི་རེད། ཙནྡྲ་དཱ་བ་ཟེར་ནི་ཟིག་གི་གོ་ནི་ཡིན་ཟེར་ཡོད་གི་ད། རྒྱ་གར་གྱིས་སྤྱིར་ན་དེ་མོའི་རྡོ་རིང་གི་ཐོག་རྒྱལ་པོ་སྔོན་མ་རེ་གི་རིང་བཞེངས་ནི་རེད། སྟག་པ་རེ་གི་ཁོའི་རིང་ཡར་བརྩམས་ནི་ཟེར་ཡི་གེ་འབྲི་གི་འདུག་གི། དེའི་ཟིག་གི་འདི་སོ་སྔོན་གི་བོད་གི་ད་ཨེ་ཡིན་ན་བསམ་གི་ད། ད་འདི་གཏམ་འདི་ཅན་པོ་དེ་ཁྱབ་བརྡལ་དུ་སྒྲོག་མི་འོས་པ་རེད་ད་གསུངས་ནི་རེད། ད་དཔང་རྟགས་མེད་ན་རྩོམ་པ་པོ་དེ་འདི་མོ་གི་འགན་འཁུར་མཁན་ཟིག་རེད། ད་ཡིན་ནི་གི་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཡ་གི་ཅིག་སློབ་སྦྱོང་ཡོད་ནི་རེད། ཁྱབ་བརྡལ་དུ་སྒྲོག་པའི་འོས་མ་ཡིན་ནོ་ཟེར། དེའི་འོག་ཏུ་སླར་ཡང་མུ་སྟེགས་བཙན་པོའི་སྲིད་འཕྲོ་འཛིན་པའི་སྐབས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་དང་བོད་དུ་ཁྲིད་དེ་ཟེར། ད་ལྟ་པཱ་ལིའི་རྒྱལ་རབས་རེད། ཐང་གི་གོ་པ་ལི། ད་ཧྲི་ཧྲུའུ་ཟེར་ན་དེའི་དེང་སང་གི་སྐོར་ཟིག་ཡིན་ས་རེད། ཁྲིད་དེ་བཟང་བཙོན་གྱི་ཚུལ་དུ་བཞག་ལ། དེའི་ཕོ་ཡོང་བཟའ་བྱ་ཡི་ཇོ་མོ་ཞིག་བཞེས་པ་ལས་འཁྱུང་རྗེ་ཟ་ཧོར་མའི་རིགས་དེ་མཆེད་དོ་ཞེས་ལྔ་པ་ཆེན་པོས་གསུངས། ད་ལྔ་པ་ཆེན་པོ་ཁོང་རིགས་དེའི་རིགས་རེད་རེད། དེའི་རིགས་རྒྱུད་དེ་ཡིན་ཟེར་ན། ད་ལྔ་པ་ཆེན་པོའི་ལོ་རྒྱུས་ཀྱི་ནང་མུ་སྟེགས་བཙན་པོའི་སྲིད་འཕྲོ་འཛིན་པའི་སྐབས་ཡང་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་བོད་དུ་ཁྲིད་ནི་ད་བཟང་བཙོན་གྱི་ཚུལ་ལ་འཇོག་མྱོང་ཟེར་ན་དེ་མོ་ཟིག་ཡང་ཡོད་གི་ཟེར་ན། ད་ལྟ་ཐམས་ཅད་པོ་དཔྱད་གཞི་ཆེ་ཡ། རིམ་པས་རིམ་པས་བརྡར་ཤ་གཅོད་ཀྱི་ཡོད་རྒྱུ་རེད། གང་ལྟར་སྲོང་བཙན་གི་རིང་གི་དམག་རྒྱབ་ནོ་དེ་ཕལ་ཆེར་100%་རེད་ད། དེས་སྲོང་བཙན་གི་རྒྱ་གར་གི་རྒྱལ་པོ་དེ་ཚར་བཅད་ནི་ད་རྒྱ་གར་གི་རྒྱལ་པོ་བཟུང་ནི་རྒྱ་ནག་ག་བསྐུར་བཞག་ནི་རེད་ད། སྲོང་བཙན་འདི་དུས་ཞིག་དམག་ཤུགས་ཆེ་ནི་རེད། དེ་སོང་ནི་གི་རྒྱ་ནག་གི་རྒྱལ་པོས་ད་སྲོང་བཙན་ཞིག་གི་ཁོ་དྲིན་ཆེན་ཡིན་ཟེར་ནི་སྟག་ནི་ཁིར་གི་བང་སོ་རོ་སྒམ་ཟེར་དགོས་ནི་ར། ད་བང་སོ་གི་སྔུན་ན་སྲོང་བཙན་གི་འདྲ་སྐུ་སོ་ལུས་ནི་ཡིན་ཟེར་ནི་རེད། རྒྱ་གར་ནས་དེ་ཀ་དམག་རྒྱག་རོགས་ཡིན་ནི་དྲན་ན། དེ་སོང་ཟིག་གི་གང་ལྟར་དེ་མོ་ཟིག་རེད། དེ་ལྟར་རྒྱ་གར་ཏི་ར་ཧ་ཏི་དེ་བོད་ཀྱི་འབངས་སུ་རེས་ཡོད་རེས་མེད་ཀྱི་ཚུལ་དུ་གནས་ཏེ་རྒྱལ་ཐོག་ཁ་ཞིག་སོང་བར་མངོན་ལ། ད་ཏི་ར་ཧ་ཏི་ཟེར་གི་རྒྱུ་ད་གངས་ཀྱི་བྱང་རྒྱུད་ནས་རི་ནག་པོ་ཟེར་རྒྱུའི་བར་གྱི་ལུང་བ་འདི་བོད་ཀྱི་མངའ་ཁོངས་མཚམས་རེ་ཡོད་གོ་ནི་ན་མཚམས་རེ་མེད་གོ་ནི་ན་དེ་མོ་ཟིག་རྒྱལ་ཐོག་འགའ་ཟིག་ག་ཕལ་ཆེར་འགྲོ་མྱོང་སོང་བར་མངོན་ལ། ཕྱོགས་དེ་བོད་ཀྱི་ས་ཁོངས་སུ་བརྩི་བ།